དེ་ཅ་ལག་ཨོ་སི་མང་པོ་ཁྱེར་འདུག་ལ། ཅ་ལག་ག་རེ་ཁྱེར་འདུག་འདི་རེད། གིཕ་དེ། གིཕ་དེ་སྐྱེ་དམན་ལ་གིཕ། རབ་རྒྱས་ཡི་རྔན་པ་ཌི་མན། རྔན་པ་ག་རེ་དགོས་ལ་ཁོ་རབ་རྒྱས་ཁོ་བསྟན་ད། ག་རེ་ཌའི་ནོ་སོར་རྔན་པ། རེད་མང་ལོས་གོ། རྐང་ག་ཚོད་གོ། ཚང་ཁ་ལྟ་ཟེར་ར། ལབ་སང་ཚགས་པར་ཀློག་ཡ་འགོ་བཙུགས་སོང་ཨ། སློབ་སྦྱོང་ཡོད་རྒྱུ་དེ་འདྲ་ཡོད་མ་རེད། ལབ་སང་ཚགས་པར་ཀློག་ཡ་འགོ་བཙུགས་སོང་ལས་དར་རྒྱས་སླེབས་ཡོད་ལབ་སང་། ཆར་པ་རྒྱབ་པའི་ས་དེ་ཉི་མ་གསུམ་ལག་བསྟར་ཆར་པ་རྒྱབ་སོང་། ད་དེ་རིང་ང་ཚོ་མར་ལྡི་ལི་ཐོན་འགྲོ་ཡིན་པ། དེ་ཚོ་ཞོགས་པའི་ཆུ་ཚོད་7་པ་ལངས་བྱས་ད་དེ་ཚོ་ལ་ཟ་འགྲོ་བེག་ཕ་ས་ཨ་འདི་མར་ལྡི་ལི་ཐོན་འགྲོ། ང་ཡོད་ས་ནས། བེག་ཕ་ས་འགྲོ་བསམ་སོང་། ཆར་པ་རྒྱབ་ནས་ཕར་འགྲོ་ཐུབ་མི་འདུག་ཡ་དུ་ཆར་པ་བཏང་སོང་། ད་དེ་བེག་ཕ་ས་རེད། ཡ་འདུག་སེ་ད་ད་ལན་འདི་ལ་ཅ་ལག་དེ་བ་དུས་ཚོད་མང་པོ་འགོར་སོང་། ཁ་སང་ཏ་རིག་13་ནས་ད་དེ་རིང་ཏ་རིག་20། ན་ཞག་མ་14་15་ཞིག་འགོར་གོ། འདུག་སེ་ད་ལན་ཏིས་མང་པོ་འགོར་སོང་། ཅ་ལག་ཡོད་དཀོན་པོ་འདུག་ཡ། ད་དེ་རིང་འདུག་སེ་མ་ཚ་ནི་ཆུ་ཚོད་10་དང་སྐར་མ་30་རེ་གཅིག་10་སྐར་མ་15་རེ་གཅིག་ལ་ང་ཚོ་ཝན་དེ་བྷ་རད་ཊི་ཀེ་ཊི་བཏོན་པ། མར་ལྡི་ལི་ཐོན་འགྲོ་གི་ཡོད། ཞོགས་ཀས་བེག་ཕ་སི་ཟ་འགྲོ་ཡ། དེ་ལུས་རེད་ན་ཁ་སང་ཞག་མ་གསུམ་འདུག་ད་དེ་རིང་ཚེས་གསུམ་པ་རེད། ལག་བསྟར་ཆར་པ་རེད། དཀའ་ལས། Breakfast. Breakfast. ཨམ་ལེ་དེ་མ་ནི་ཆེ་ཧོ་ཆེ། དེ་ལ། ཡ་འདུག་སེ་བེག་ཕ་སི་ཟ་ས་ཡིན། ད་དུང་འདི་མ་ཐོན་འགྲོ་ཡིན་ར། ད་ཆར་པ་དོན་དག་ཆེ་མི་འདུག་ཨང་། དྲོད་ཤུགས་འདུག་འགྲོ། ཆུ། ཅ་ལོ། ཡ། ཐུགས་རྗེ་དགོངས་འཆར། དགོངས་འཆར་གནང་ཡོད་པ། དགོངས་འཆར་དགོངས་འཆར་ཕྱི་ལོགས་དགོངས་འཆར་སྐྱོན་མ་རེད། མ་རོ་ཨ་ནི། वो ऊपर वो छूट गया वो। ཨོ་རེད་དེ་རེད། ཡ་འདུག་སེ་ཐོན་འགྲོ་ཡིན་ད་ང་ཚོ་རོ། ཞོགས་ཀས་ཆུ་ཚོད་10་དང་སྐར་མ་15། ཝན་དེ་བྷ་རད་ཊི་ཊེན་རེད། ཧ། ལིབ་སི་ཀེ་མ་ན་ཚ་ར། ཡ་འདུག་སི་ཊེ་ཤན་ལ་སྟ་དེ་ཧ། ང་ཚོ་རོགས་པ་ཁ་ཤས་དེ་ལས་ཤེས། 10་དང་སྐར་མ་15་ར་ནི་ད་ལྟ་ང་ཚོ་གས་ཆ། ཡ། དུས་ཚོད་ད་སྐར་མ་ཆུ་ཚོད་2་དང་ཚོད་1་ཆགས་སྒུག་དུས། སྔ་དྲགས་དང་། དེ་སྔ་པོ་ཐོན་པ་རྐང་ཚོད་ནི་ཆར་པ་རྒྱག་དང་ད་ལྟ། ལམ་ཁ་འཇམ་ཆ་ན། ཁོ་ཚོ་རོགས་པ་ཡོད་རེད། བའི་ཡ་དོང་ལོ། ཨ་ནི་ཁོང་ཚོ་ནི་བའི་ད་དོང་ལོ་ཆེ། ཨ་ནི་དར་རྒྱས་ཡང་ཆ་རེད། ཚང་ཁ་ལྟ་རེད། ཡ་བ། ཚང་ཡ། ད་འདི་རྗེས་ལ་ང་ཚོ་ཊེན་འདི་སླེབས་རེད། ཚང་མ་ཤོད། ཡ་འདུག་ཊེ་རེན་སླེབས་སོང་། ད་ང་ཚོ་དེ་ཝན་དེ་བྷ་རཏ། One, two, three. अभी चला, वो बहुत तेज वाला। हाँ। चला, करो तेज। འདིར་གིཕ་དེ། གིཕ་སྐྱེ་དམན་ལ་གིཕ་ནང་ཆབ། སི་སི་ནང་ཏག་ཏག་སླེབས་སོང་བ་རེད། One, two, three. Last thing, yeah. Last thing, yeah. སི་སང་ཞིག་གི་ཆ་འོག་གི་ཕྱི་ལོགས་དེ་ཡང་སི། ང་ཚོའི་རྒྱ་མི་ཉན་དེ་ཤི་མི། यात्रीगण कृपया ध्यान दें, गाड़ी संख्या सभी यात्रियों से निवेदन है, अपनी अपनी सीट पर बैठ जाएं। गाड़ी के दरवाजे बंद किए जा रहे हैं। कृपया ये गाड़ी अच्छा, अच्छा, अच्छा। སྐྱེ་དམན་དེ་སྐྱིད་པོ་ཞིག་ཉལ་ཏེ་ཟ་ཟུར་སིད་པའི་ནང་རོ་ཅིག་མི་ཉལ་ཏེ། ཁ་པུ། ཁ་པུ། ཁ་པུ་ར་བ། ཁ་པུ་ཟ། ཁ་པུ་ཟ་དེ་ལ་ཟ། ཁ་པུ་ག་ཁ་པུ་གཅིག་ཟ། ཁ་པུ། ད་ཆུ་ཚོད་ དང་པོ་རེད་དེ། བཅུ་དང་ལ་ནི། ཆུ་ཚོད་སླེབས་འདུག་ང་ཚོ། ཆུ་ཚོད་སླེབས་འདུག་ལྡི་ལི་ཆུ་གཅིག་ཆུ་གཅིག་དང་བཅུ་དང་པོ་དེ་མ་རེད། ཨ་ཕ་ལ་སླེབས་ར་བ་ནི་མི་ཡར་ལངས་ན་འགྲིག་གོ་མི་ལེན་ན། ཆུ་དང་པོ་སླེབས་འདུག་ད་དེ། དང་པོ་དང་ 50། དང་པོ་དང་50་ལ་དང་པོ་དང་50་སླེབས་འདུག་ཆུ་དང་པོ་དང་50་སླེབས་འདུག་ཡ་དེ་སྟོང་པ་རེད། ད་དེ་ང་ཚོ་ཕར་དེ་དེ་འགྲོ། ཨ་ཕ་ལགས་པོ་ཚོ་ཡང་གཅིག་ལ་འགྲོ་ཡོད་རེད། ད་གིན་ལ་ལམ་སང་ཚགས་པར་ཀློག་འགོ་ཚུགས་སོང་། སློབ་སྦྱོང་ཡོད་རྒྱུ་དེ་འདྲ་ཡོད་མ་རེད། ལམ་སང་ཚགས་པར་ཀློག་འགོ་ཚུགས་སོང་ལས་ད་གིན་ལ་ལམ་སང་ལེ་ཊེསི་ནིའུ་སི་འདི་पापा, तुम्हें रोटी ते लगे वहाँ। བྷའི་ཨན་དུ་ལེ། ཨོ་ཀེ་རེད། བྷའི་ཤ་མེད་རེད། ཤ་མེད། ཤ་མེད། फिर मैं खा के करने वाली। ཨོ་ཀེ་རེད་ད་གིན། ད་དེ་ད་གིན་ཡག་པོ་ད། ཨོ་ཀེ་རེད། ཨོ་སུ་པར། ག་རེ་ག་རེ་ཞིག་བཏང་བ་ཡིན་ད་ད་ལས་ཟེར། དེ་ག་རེ། ཅིག་དེ་ལ། པ་ནིར་ཡིན་ན། པ་ནིར་རེད། ཨ་ལུ་སབ་ཇི། This is Delhi, the right time. आ गया। Right time कैसा है? ཆུ་ཚོད་དང་པོ་དང་སྐར་མ་50། སའིཌ་གོ་ལེར་ག་པར་གྱི། ཡིན་པ་རེད། ཕ་མེད་དོ། ཨེ་མ་རེད་ཨ་དོ། ཨོ་སི་གནམ་གཤིས་བསིལ་པོ་འདུག་ད་འདི་འདི་ད་ད། ཆར་པ་རྒྱག་ས་རེད། ཡ་འདུག་སེ་ད་ང་ཚོ་ཀྲོ་ཀྲོ་ཞིག་ལ་འགྲོ་ཡིན་པ། ཨ་ནི་ཁོ་ཚོ་གསུམ་ལོགས་ཀ་ནས་ཚང་མ་ཆར་ཤོར་མི་འདུག་ཐུག་ཐེངས་གཉིས་འདུག་སེ་ཀྲོ་ཀྲོ་ཅིག་ལ་སྒོར་མོ་200་ཡིན་ལ། ཨོལ་ལྡི་ལི་ནས་ཨེམ་ཊི་བར་དུ་ལ། ཡ་ཨེམ་ཊི་སླེབས་སོང་། ཨེམ་ཊི་ཕར་ཟམ་པ་རྙིང་པ་ཅིག་འདི་གཏོར་ཚར་དོ། ད་ཟམ་པ་གསར་པ་རེད་ཤག་ཟམ་པ་རྙིང་པ་དོ་ཅི་མེད་རེད། དེ་ལས་ར། དེ་ལས། དེ་ན་ཟམ་པ་རྙིང་པ་དེ་ཡོད་ར་འདི་ཆོན། འདི་ཟམ་པ་གཏོར་ཚར་སོང་། ཟམ་པ་གསར་པ་རྒྱག་སོང་། ཡ་འདུག་སེ་ད་ཨེམ་ཊི་དེ་རུམ་ལ་འདི་དེ་ད་དེ་རེ་སི་བྱས་ཏེ་ནང་ལ་སྐད་བཤད་དེ་དེ་ང་ཚོ་རབ་རྒྱས་ཨ་མ་སྐྲ་སྙིང་རྗེ་ར། རབ་རྒྱས་རབ་རྒྱས་ད་ད་པ་ལ་རབ་རྒྱས་ད་ད་ཕར་ཞིག་ད་ཡག་པོ་མཐོང་གི་མི་འདུག་ཕྱི་ལོགས་འདི་ད་ཕྱི་ལོགས་འདི་རབ་རྒྱས་ཡི་བརྙན་པར་འདྲི་མ། བརྙན་པར་ག་རེ་དགོས་ལ་ཁོ་རབ་རྒྱས་ཁོ་བསྟན་ད། བརྙན་པར་ག་རེ་དགོས། ག་རེ་ཌའི་ནོ་སོར་བརྙན་པར། རེད་མང་ལོས་གོ། རྐང་ག་ཚོད་གོ། རྐང་གཉིས། ཨ་ནི་གཞན་པ་ག་རེ་གོ། གཞན་པ་ག་རེ་གོ་ལབ་ད་པ་ལ། གཞན་དག་ག་རེ་གོ། གཞན་དག་ག་རེ་གོ། ཌའི་ནོ་སོར་བརྙན་པར་ད་ག་རེ་གོ། དོམ་ག་ཅི། ཌའི་ནོ་སོར་བརྙན་པར་ལ་འོར་ད་ཇེ་ལི་འགྲོ་ཞིག་ད་ཌའི་ནོ་སོར་ཡོད་ཀྱི་འདུག་དེ་གོ་ལོ། ཨ་ནི་གཞན་པ་ག་རེ་གོ་རབ་རྒྱས། དེ་ད་རབ་རྒྱས། རབ་རྒྱས་ཨ་ཕ་དྲན་ཟེར། རབ་རྒྱས། ཨ་ཕ་ཨ་ཡེ་རེད་ཨ་ཀ་རེད། ལ་ད་དང་པོ་ལབ་མི་འདུག་རབ་རྒྱས་ཨ་ཕ་ཨ་ཡེ་རེད་ཨ་ཀ་རེད། ཨ་ཕ་གླིང་མེད་ལ་ཡོད་ད། རབ་རྒྱས་ལ་ད་པར། དེ་ད་ད། ཧོ་དེ། ཧོ་ཨེ་པལ་ཁོ་རབ་རྒྱས་ཨེ་པལ་ཁོ། ཨ་མ་གདོང་པ་ཧར་དེ་རླུང་ཚོར་ཚོར་འགྲོ་ཞིག་གདོང་པ། སྐྲ་དེ་ག་རང་ཚོ་སྐྲ་རིང་བ་ཤ་ཞིག་ཨ་ལས། ག་རེ་རབ་རྒྱས། བརྙན་པར་མ་གོ་རོགས་ཨ་རབ་རྒྱས། ལ་ད་པར། ཨ་མ་ཡི་ཌའི་ནོ་སོར་བརྙན་པར་མ་གཞན་དག་མ་གོ་ཡ་ལ་གཞན་དག་ག་རེ་གོ་ལ། གཞན་དག་ག་རེ་གོ། ཚུར་ཡག་པོ་ཞིག་ལྟ་ལ་དེ་ཡག་པོ་ཞིག་ལྟ་ལ། དེ་ད་ད་པར་ད་ད། ལ་ལ་ལ། པིམ་པོམ་ གཅིག་པིམ་པོམ་གཅིག་ཨ་པ་པོ། པིམ་པོམ་གཅིག་ལ་མ་ས་པིམ་པོམ་གཅིག་གམ། པིམ་པོམ་གཅིག་གམ། ཡ་ཡ་ཡ་ད་དེ་ཌི་མན་ཌི་འདྲ་གོ་ར། ཨ་ནི་ཁྱོད་ག་རེ་གོ་ར་ད། ང་ད་ད། ཁྱོད་ལ་འཆི་བ་ཡིན་གྱི་རེད། ཡ་དེ་སོ་ར་སྟོན་ཡོང་ལ་དཀའ་ལས་ཁག་པོ་རེད་ད། ཆུ་བ་སྟོན་དེ་དཀའ་ལས་ཁག་ཤོས་རེད་ད། སྐྱེ་དམན་ཆུ་བ་དེ། ཨ་ཡོ། ཨ་ནི་ད་ཆུ་བ་ད་གོ་མིར་ད་ལོ་མང་པོ་ཉོས་ཡིན་པ། ད་ཆུ་བ་ད་ལོ་ཆུ་བ་མང་པོ་རྐང་གཅིག་རྐང་གཅིག་རྐང་གཅིག་གཉིས་རེད། ཨོ། ཡ་ཡ། ཡ་ཡ། ཨ་ནི་ཤ་ད། ཨ་ནི་འདི་མ་འགྲོ་ཡ། ཡ་བའི། ཨོ། ཡ། ཨོ། ཨ་ཕ།